འོ་ད་ཡང་ང་རང་ཚོ་སྲོག་བླུ་ཚོགས་པའི་འོ་ཚོགས་དགོས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་ད་ཡང་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཉིད་ཞུ་བ་ཞེས་པ་ལ། རྩ་བའི་ས་བཅད་ཀྱི་དབང་དུ་བཏང་ན་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་གྱི་ནང་ནས། ད་དང་པོ་ཐུན་མོང་ཕྱིའི་སྔོན་འགྲོ་བཤད་པའི་སྐབས་དེ་རེད། ཐུན་མོང་ཕྱི་གི་སྔོན་འགྲོ་བཤད་པ་ཞིག་དེ་ལ་ཡང་དལ་འབྱོར་རྙེད་པར་དཀའ་བ། ཚེ་མི་རྟག་པ་བཤད་པ། འཁོར་བའི་ཉེས་དམིགས། ལས་རྒྱུ་འབྲས་བཤད་པ། ཐར་པའི་ཕན་ཡོན་བསྟན་པ། བཤེས་གཉེན་བསྟེན་ཚུལ་བསྟན་པ་སྟེ་རྣམ་པ་དྲུག་ཡོད་པའི་ནང་ནས། དེ་ནི་དལ་འབྱོར་རྙེད་པར་དཀའ་བའི་གི་ཚུལ་བཤད་པ་དེ་རེད། དལ་འབྱོར་རྙེད་པར་དཀའ་བའི་ཁྲིད་བཤད་པ་དེ་ལ་ཡང་། ཁྲིད་ཉན་པའི་གི་ཚུལ་ག་འདྲ་ཞིག་ནས་ཉན་དགོས་ཚུལ་བཤད་པ་དང་། ཉན་རྒྱུ་ཅན་གྱི་ཁྲིད་དངོས་བཤད་པ་རྣམ་པ་གཉིས་ཀྱི་ནང་ནས་ད། ཉན་རྒྱུ་ཅན་གྱི་ཁྲིད་དངོས། དེ་ནི་དལ་འབྱོར་རྙེད་པར་དཀའ་བ་དངོས་བཤད་པ་དེ་རེད། དེ་ལ་ཡང་ངོ་བོ་དལ་བ་ལ་བསམས་ཏེ་བཤད་པ་དང་། ཁྱད་པར་གྱི་འབྱོར་བ། འོ་རྙེད་དཀའ་བའི་གི་དཔེ་ལ་བསམས་ཏེ་བཤད་པ། གྲངས་ཀྱི་ཁྱད་པར་ལ་བསམས་ནས་རྙེད་པར་དཀའ་ཚུལ་བསྟན་པ་སྟེ་རྣམ་པ་བཞི་ཡོད་པའི་ནང་ནས། དེ་ནས་དང་པོ་དལ་བ་བརྒྱད་བཤད་པ་སྔོན་དུ་འགྲོ་ཚར་ནས། ད་འབྱོར་བ་བཅུ་བཤད་པའི་སྐབས་དེ་རེད། འབྱོར་བ་བཅུ་ལ་དེ་ལ་ཡང་། འོ་རང་འབྱོར་རྣམ་པ་ལྔ་དང་། དམྱལ་བ་ག་རེ་ཟེར་གི་རེད། རང་འབྱོར་རྣམ་པ་ལྔ་དང་གཞན་འབྱོར་རྣམ་པ་ལྔ་སྟེ་རྣམ་པ་བཅུ་ཡོད་པའི་ནང་ནས། དེ་ནས་གཞན་འབྱོར་རྣམ་པ་ལྔ་བཤད་པའི་སྐབས་དེ་རེད། གཞན་འབྱོར་རྣམ་པ་ལྔ་བཤད་པ་དེ་ལ་ཡང་། ནི་སངས་རྒྱས་ཞིང་དང་དེ་ཆོས་གསུམ། བསྟན་པ་གནས་དང་དེའི་རྗེས་འཇུག། གཞན་ཕྱིར་སྙིང་ནས་བརྩེ་བའོ་གསུངས་པ་ལྟར་དུ་དོན་དག་རྣམ་པ་ལྔ་ཡོད་པའི་ནང་ནས། ད་སངས་རྒྱས་ཞིང་དགོས་ཚུལ་དང་། སངས་རྒྱས་ཞིང་ཚུལ་དེས་ཆོས་མ་གསུངས་ན་མི་ཕན་པས་ན་ཆོས་གསུང་དགོས་པ་དང་། ཆོས་ཀྱི་གསུངས་པ་ཙམ་གྱིས་མི་ཕན་པར་ཆོས་དེ་བསྟན་པ་དེ་དངོས་སུ་ད་ལྟ་གནས་པའི་དུས་སྐབས་ཅིག་ཏུ་འཕྲད་དགོས་ཚུལ་བསྟན་པ། ད་དེ་དག་ཐམས་ཅད་ནང་ནས་གཉིས་པ་ཡན་ཆོད་གོང་དུ་ཞུས་ཚར་ནས། བསྟན་པ་གནས་པའི་མ་གནས་ན་དེ་ནི་བསྟན་པ་གཅིག་གིས་སྔོན་མ་དེ་ཞིང་རྙིང་པ་ཙམ་གྱིས་ཕན་ཐོགས་བྱུང་གི་མ་རེད་གསུངས་པ་དེའི་དོན་དག་དེ་བཤད་པའི་སྐབས་ནས་མ། འོ་དེ་རིང་སླེབས་ཀྱི་ཡོད་ས་རེད། དེ་ཡིན་དུས། བསྟན་པ་གནས་དུ་ཀྱང་རང་ཉིད་བསྟན་པའི་སྒོ་ལ་མ་ཞུགས་ན། དེ་ནི་དཔེར་ན་འཇིག་རྟེན་དུ་ནི་ཉི་མ་ཤར་ཀྱང་དམུས་ལོང་ལ་ཕན་ནུས་ཅུང་ཟད་མེད་པའམ། རྒྱ་མཚོ་གི་འགྲམ་དུ་ཕྱིན་ཀྱང་རང་གིས་མ་བཏུང་ན། དེ་ནི་སྐོམ་པ་མི་སེལ་བ་དང་འདྲ་བར་ལུང་རྟོགས་ཀྱི་བསྟན་པ་རང་རྒྱུད་ལ་མི་ལེན་གསུངས་པ་རེད། ད་སངས་རྒྱས་ཡང་ཞིང་། སངས་རྒྱས་ཞིང་དགོས་པ་དེ་གིས་དེ་དམ་པའི་ཆོས་ཀྱང་བསྟན། བསྟན་བཞག་རྒྱུ་ཅན་གྱི་བསྟན་པ་དེ། དེ་ནི་གནས་ཚད་མ་རྫོགས་པ་ཡོངས་སུ་གནས་པ་ཅན་གྱི་ཡིན་ན་ཡང་། བསྟན་པ་དམ་པའི་ཆོས་ཀྱི་སྒོ་ལ་ཡོངས་སུ་ཞུགས་དགོས་ཀྱི་རེད་མ་གཏོགས་ཅིག་པའི་མ་ཞུགས་ན། བསྟན་པ་དམ་པའི་ཆོས་དེ་འཇིག་རྟེན་ཁམས་དེ་དང་ས་སྟེང་དེ་དང་དུས་ཚོད་དེ་ལ་ཡོད་པ་ཙམ་གྱིས་ཨེ་ནི་རང་རྒྱུད་བཅིངས་པ་ལས་གྲོལ་ཐུབ་ཀྱི་རེད་ཟེར་ན་དེ་གྲོལ་ཐུབ་ཀྱི་མ་རེད་གསུངས་རེད། གང་ཡིན་ཟེར་ན། གང་ཟག་རང་གི་རྒྱུད་དང་དམ་པའི་ཆོས་གཉིས་པོ་དེ་གྲོལ་བྱའི་ཆོས་དང་གྲོལ་བྱ་རང་རྒྱུད་གཉིས་པོ་དེ་འབྲེལ་བ་ཅིག་གྲུབ་དགོས་ཀྱི་རེད་མ་གཏོགས་འབྲེལ་བ་རྩ་ནས་མེད་ན་དེ་ནི་ཁོ་ཕན་ཐོགས་གང་ཡང་བྱུང་ཐུབ་ཀྱི་མ་རེད། ཕན་པའང་མི་འབྱུང་ལ་གནོད་པའང་མི་འབྱུང་པ་ལྟ་བུ་རེད། འབྱུང་གི་མ། ཕན་གནོད་གཉིས་ཀ་མི་འབྱུང་པ་དཔེར་ན་མིག་ལོང་ཚར་བའི་གི་མི་དེ་ལ་ཨེ་ནི་ཉི་མ་ཤར་བསྡད་ན་ལམ་མཐོང་ཟིག་གི་ཕན་ཐོགས་རྒྱུ་མེད་པ་ཅན་གྱི་ཉི་མ་བྲལ་ཚར་བའི་མཚན་ནག་གང་ཡིན་པའི་རྒྱུ་མཚན་མི་མཐོང་འགྲོ་རྒྱུ་ཆེ་གི། དེ་ནས་མཐོང་མི་མཐོང་ཁོ་ལ་ཁྱད་པར་ཕན་གནོད་དང་གཉིས་ཀ་ཉི་མ་ཤར་ཀྱང་ཕན་རྒྱུ་མེད་པ། མ་ཤར་ཀྱང་གནོད་རྒྱུ་མེད་པའི་གི་ཕན་གནོད་གཉིས་ཀ་དང་བྲལ་བ་རེད་བ་ཟེར། གང་ཡིན་ཟེར་ན་ཁོ་ལ་མིག་ཁོ་རང་མེད་ཚར་བ། དཔེ་དེ་ནང་བཞིན་ཅན་གྱི་ཡིན་དུས་དམ་པའི་ཆོས་ཀྱི་ཉི་མ་ལྟ་བུ་དེ་རང་གི་སེམས་ནང་དུ་ན་ལ་ཤར་ན། དེ་ནི་ཇི་སྲིད་བཞག་སྲིད་ཞིག་གི་ཕན་གྱི་ཐོགས་རྒྱུ་རེད། དེ་མ་གཏོགས་ནི་འབྲེལ་བ་མེད་ཚར་ནས་བཟུང་དེ་ལ་རང་སེམས་བཅིངས་པ་ལས་གྲོལ་བའི་གི་ཕན་པ་སྣེ་གཅིག་བྱུང་གི་མ་རེད་གསུངས་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཡིན་གཅིག་མིན་གཅིག་རང་གི་སེམས་དེ་ཆོས་དང་འབྲེལ་བའི་གི་ཐོག་གི་སྒོ་ནས་ཆོས་སྒོར་ཞུགས་དགོས་ཀྱི་རེད་གསུངས་རེད། ཡང་དཔེ་གཞན་གཅིག་གི་ཐོག་ནས་བསམ་བློ་གཏོང་དགོས་པ་ནི་དཔེར་ན་རྒྱ་མཚོའི་འགྲམ་དུ་ཕྱིན་ཀྱང་རང་གི་དེ་ནི། རྒྱ་མཚོ་ཆེན་པོ་ལྟ་བུ་དང་མཐའ་ཡས་པ་གཏིང་ཟབ་པའི་གི་རྒྱ་མཚོ་གཅིག་རྒྱུད་ལ་བཞག་བསྡད་པ་ཡིན་ན་ཡང་རང་གི་ཁ་གང་ཡང་མ་གཏོང་ན། རང་སྐམ་ཉིད་ཀྱི་ཤི། སྐམ་ནད་ཀྱིས་ཤི་རྒྱུ་རང་རེད་མ་གཏོགས་ཅིག་པའི་གི་སྐམ་པ་སོས་རྒྱུ་འདྲ་པོ་དང་སྐམ་ནད་ལས་དྲག་པའི་གི་དུས་དེ་ནི་བྱུང་གི་མ་རེད་གསུངས། གང་ཡིན་ཟེར་ན་ཆུ་ཁ་གང་མ་གཏོང་ན་ཆུ་ཆེན་པོ་གཅིག་རང་རྒྱུད་ལ་ཡོད་པས་ཅི་ཞིག་ཕན། སྐམ་སྐམ་པ་ནི་ཤི་རྒྱུ་རེད་གསུངས་པ་རེད། དཔེ་དེ་ལྟ་བུ་ཅིག་འདི་དམ་པའི་ཆོས་ཀྱི་སྣང་བ་དེ་རང་རྒྱུད་ལ་ཡོད་ན་ཡང་སེམས་ནང་ལ་ཚུར་ལེན་ནས་ཆུ་བཏུང་བ་ནང་བཞིན་བྱས་ནས་ཁ་གིས་བཏུང་། རང་རྒྱུད་སེམས་དང་བསྲེས་ནས་སེམས་དང་ཆོས་གཉིས་པོ་དེ་གི་འབྲེལ་བྱ་འབྲེལ་བྱེད་གྲོལ་བྱ་གྲོལ་བྱེད་གཉིས་པོ་གི་འབྲེལ་བ་ཅིག་གྲུབ་ནས་སེམས་བཅིངས་པ་ལས་གྲོལ་དགོས་ཀྱི་རེད་མ་གཏོགས་ཅིག་པའི་གྲོལ་བྱེད་ཀྱི་ནུས་པ་ཅན་གྱི་དམ་པའི་ཆོས་དེ་ཡོད་པ་ཙམ་གྱིས་འདི་གྲོལ་བྱེད་ཀྱི་ནུས་པ་དེ་དང་རང་རྒྱུད་ཀྱི་གྲོལ་བྱ་སེམས་གཉིས་པོ་དེ་འབྲེལ་བ་རྩ་ནས་མ་གྲུབ་ཚར་དུས་དེ་ནི་ཕན་གྱི་མ་རེད་གསུངས་རེད། ཆུ་རྒྱ་མཚོ་ཆེན་པོ་ད་རྒྱུད་ལ་བཞག་ཀྱང་ཁ་གང་མ་གཏོང་ན་སྐམ་སྐམ་པ་ནི་ཤི་རྒྱུ་རང་རེད། ད་ཁ་སང་གི་གོང་ནས་ནང་མང་པོ་ཅིག་ཞུས་ཚར་བ་ཅན་གྱི་རེད། སྨན་ དགའ་སྒྲིག་དོག་པོ་མང་པོ་ཅན་གྱི་སྔན་དུ་བརྩིགས་བསྡད་པ་རང་གི་ཁ་སྐོང་གྱི་མ་བཟོས་ན་ཀྱང་ནད་ལས་དུས་ནམ་དུ་གྲོལ་མི་ཐུབ་པ་ལྟ་བུ་ཅན་གྱི་རེད་གསུངས་པ་ལྟ་བུ་རེད། རང་རྒྱུད་ལ་མི་ལེན་གསུངས་རེད། ལམ་དུ་རྟོགས་པའི་གི་རྟེན་ཉི་མ་ལྟ་བུ་ཅིག་ཡོད་ན་ཡང་རང་གིས་དེ་ལ་འཇུག་པ་བྱེད་པའི་གི་མིག་ལྟ་བུ་ཅིག་རྩ་ནས་མ་ལྡང་ན་མེད་ན་ལོང་བ་ལྟ་བུ་དེ་ལ་ཕན་པ་མེད་པ་ལྟ་བུ་དང་། ལམ་དུ་རྟོགས་པའི་གི་བསྟན་པ་རིན་པོ་ཆེ་རྒྱ་མཚོ་ལྟ་བུ་ཅན་གྱི་རང་རྒྱུད་ལ་ཡོད་པ་མཐའ་ཡས་པ་རྒྱ་ཆེ་བ་གཏིང་ཟབ་པའི་གི་མུ་མཐའ་མེད་པ་མཐའ་ཡི་རྒྱ་མཚོ་ལྟ་བུ་ཅན་རང་རྒྱུད་ལ་རང་གི་ཡོད་པའི་གི་ས་ཕྱོགས་ཡུལ་ཕྱོགས་ལ་ཡོད་པ་ཡིན་ན་ཡང་རང་གི་རྒྱུད་དང་འབྲེལ་བ་མེད་ཚར་ནས་བཟུང་དེ་ལ་ཁ་སྐོང་ཡང་མ་གཏོང་ན་མཐའ་ཡི་རྒྱ་མཚོ་ཡོད་པ་ཙམ་གྱིས་ཡང་སྐོང་མི་སོད་པ་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ནི་དམ་པའི་ཆོས་ལ་ཡིན་གཅིག་མིན་གཅིག་ཞུགས་དགོས་ཀྱི་རེད་གསུངས་རེད། ཞུགས་པ་དེ་ཡང་ཞུགས་པ་ལ་རྒྱུ་མཚན་ཡོད་རེད། ག་རེ་བྱས་ནས་དམ་པའི་ཆོས་ལ་ཞུགས་ཀྱི་ཡོད་ཟེར་ཡག་གི་རྒྱུ་མཚན་དེ་ལ་ཡང་རྣམ་གྲངས་མང་པོ་ཅིག་ཆགས་འགྲོ་གི་ཡོད་རེད་གསུངས་རེད། ཞུགས་པ་དེ་ལ་ཡང་ཚེ་འདི་པའི་གི་ནད་གདོན་ལ་སོགས་པ་ཞི་བའི་གི་ཆེད་དང་ཕྱི་མ་ངན་སོང་གི་སྡུག་བསྔལ་ལ་ཙམ་ལ་སྐྲག་ནས་བསྟན་པ་ལ་ཞུགས་ཀྱང་ནི་འཇིགས་སྐྱོབ་ཀྱི་ཆོས་ཞེས་བྱ་སྟེ་ལམ་ཞུགས་དངོས་སུ་མི་འགྱུར་མི་རུང་གསུངས་རེད། བསྟན་པ་དམ་པའི་ཆོས་སྒོ་ལ་ཞུགས་ཟེར་བ་དེ་གི་ཆོས་ཀྱི་ལམ་འགག་དེ། བསྟན་པ་དམ་པའི་ཆོས་ཟེར་བ་དེ་ནི་ལམ་འགག་ཅིག་རེད། འགྲོ་ས་གི་ལམ་འགག་ཅིག་ག་ན་འགྲོ་སའི་ལམ་འགག་རེད་ཟེར་ན་ཐར་པ་དང་བྱང་ཆུབ་ཀྱི་ལམ་ལ་འགྲོ་ས་བྱེད་པའི་བྱང་ཆུབ་གསུམ་གྱི་གོ་འཕང་ལ་འགྲོ་ས་བྱེད་པའི་ལམ་འགག་དེ་ལ་དམ་པའི་ཆོས་ཟེར་གྱི་ཡོད་རེད། བྱས་ཙང་ཆོས་སྒོ་ལ་ངོ་མ་ཞུགས་པ་ཚད་དང་ལྡན་པ་ཅན་ཅིག་བྱུང་ན་ཐར་པ་དང་ཐམས་ཅད་མཁྱེན་པའི་གི་ས་ལ། དེ་འགྲོ་འདོད་ཀྱི་རྟོགས་པ་ཅན་དུ་དེ་གི་ཆེད་དུ་ལ་དེ་ཞུགས་དགོས་པ་ཅན་ཅིག་ཡིན་དགོས་ཀྱི་རེད་གསུངས་རེད། དེ་མ་གཏོགས་པའི་གི་ཅིག་དམ་པའི་ཆོས་ལ་ཞུགས་ཚུལ་བྱས་ནས་ཞུགས་པ་བྱས་པ་ཡིན་ན་ཡང་དེ་ཞུགས་དགོས་པའི་གི་དོན་དག་དེ་འོ་ང་ནད་ཀྱིས་མནར་གི་འདུག་འདི་ལས་གྲོལ་བའི་ཆེད་དུ་ངས་ཆོས་བྱེད་ཀྱི་ཡོད་སྒྲུབ་ཀྱི་ཡོད་བསམ་པ་ལྟ་བུ་ཅན་ཅིག་འོ་བདེན། གཟུགས་ཅན་མི་དང་གཟུགས་མེད་ལྷ་འདྲེ་ལ་སོགས་པ་ཐམས་ཅད་ཀྱིས་ང་ལ་གདོན་བགེགས་འབྱུང་པོ་གིས་གནོད་པ་བྱེད་ཀྱི་འདུག་འདི་གནོད་པ་འདི་ལས་བྲལ་བའི་ཆེད་དུ་ངས་དམ་པའི་ཆོས་ཅིག་སྒྲུབ་ཀྱི་ཡོད། དམ་པའི་ཆོས་ཅིག་འདོན་གྱི་ཡོད། སྒྲུབ་ཀྱི་ཡོད། སྒོམ་གྱི་ཡོད་བསམ་པ་ལྟ་བུ་དེ་འདྲའི་ཅན་ཅིག་འོ། ངས་དམ་པའི་ཆོས་ནི་དེ་ཙམ་གྱིས་མ་བསྒྲུབས་ན་ཕྱི་མ་ང་དམྱལ་བ་ལ་སྐྱེ་འགྲོ་ས་རེད། ངན་སོང་དུད་འགྲོ་ལ་སྐྱེ་འགྲོ་ས་རེད་བསམ་པ་ལྟ་བུ་དེ་འདྲའི་ཙམ་ཅིག་གིས་ཡ། སྐྱོབ་པ་བྱེད་པའི་དོན་དུ་ལ་ང་བསྟན་པ་དམ་པའི་ཆོས་ཀྱི་སྒོ་ལ་ཞུགས་པ་ཡིན་བསམ་པ་ལྟ་བུ་དམ་པའི་ཆོས་སྒོ་ལ་ཞུགས་དགོས་པའི་གི་དམིགས་ཡུལ་དེ་དེ་འདྲའི་ཅིག་ཡིན་ན། ད་དེ་ནི་གནས་སྐབས་ཙམ་གྱི་འཇིགས་པ་ལས་སྐྱོབ་པའི་ནད་ཀྱི་འཇིགས་པ་དང་གདོན་གྱི་འཇིགས་པ་དང་མཚོན་གྱི་འཇིགས་པ་དང་མུ་གེ་གི་འཇིགས་པ་དང་ངན་སོང་སྡུག་བསྔལ་གྱི་འཇིགས་པ་ལ་ཚ་གྲང་གི་སྡུག་བསྔལ་ལ་སོགས་པ་དེ་འདྲའི་ཙམ་ཅིག་གིས་ཡར་སྐྱོབ་པའི་གི་ཆེད་དུ་ཞུགས་པ་དེ་གིས། དེ་ནི་འཇིགས་སྐྱོབ་ཀྱི་ཆོས་ཟེར་ནས་འཇིགས་པ་ལ་སྐྱོབ་པའི་གི་ཆོས་སུ་སོང་དགོས་པ་ཅན་གྱི་རེད་མ་གཏོགས་ཐར་པ་བྱང་ཆུབ་ཀྱི་དོན་དུ་ཆོས་ཞུགས་ཡོད་མ་རེད་བ། དེ་མི་དགོས་ཙང་དེ་ཐར་པ་བྱང་ཆུབ་ཀྱི་ལམ་འགག་ལ་ཞུགས་པ་དངོས་སུ་དེ་ནི་འགྲོ་ཐུབ་ཀྱི་མ་རེད་གསུངས་རེད། ལམ་འགག་དངོས་སུ་མི་རུང་གསུངས་རེད། ཡང་ཚེ་འདི་པའི་གི་ལྟོ་གོས་ལ་སོགས་པའི་ཕྱིར་རམ། ཕྱི་མ་ལྷ་མིའི་གི་བདེ་འབྲས་ཙམ་དོན་དུ་ལ་གཉེར་བའི་བསྟན་པ་ལ་ཞུགས་ཀྱང་ལེགས་སྨོན་གྱི་ཆོས་ཞེས་བྱ་གསུངས་རེད། ཡང་ཞུགས་འོང་པའི་གནས་སྐབས་ན་བསྟན་པ་དམ་པའི་ཆོས་སྒོ་རུ་ཞུགས་པ་དེ་ཞུགས་པའི་རྒྱུ་མཚན་ག་ཡིན་ཟེར་ན་ལེགས་སྨོན་ཙམ་གྱི་ཆེད་དུ་སོང་ན་ཡང་དེ་ནི་ག་རེ་ཟེར་གི་རེད། ཐར་པ་ཐམས་ཅད་མཁྱེན་པའི་གི་ལམ་ཞུགས་ངོ་མ་ཅན་དུ་ལམ་ཡང་དག་པའི་ལམ་ལ་ཞུགས་པའི་གི་གྲས་སུ་འགྲོ་གི་མ་རེད་གསུངས་པ་རེད། དེ་ནི་ལེགས་སྨོན། ལེགས་སྨོན་ཟེར་མཁན་དེ་ག་འདྲ་རེད་ཟེར་ན། ང་བསྟན་པ་དམ་པའི་ཆོས་སྒོ་འདི་ལ་མ་ཞུགས་ན་མཐོ་རིས་ལྷ་དང་མིའི་བདེ་འབྲས་ལྟ་བུ་ཙམ་གྱི་གནས་སྐབས་ཙམ་གྱི་ཐོབ་དགོས་བསམ་ན་དེའུ་ཐོབ་ཐབས་མི་འདུག་ཕྱི་མ་ང་མ་འོངས་པ་ན་ལྷ་དང་མིའི་བདེ་འབྲས་ཙམ་གྱི་ཐོབ་པ་བྱེད་པའི་ཆེད་དུ་ཡིན་བསམ་པ་ལྟ་བུ་དེ་འདྲའི་གི་ཆེད་དུ་ཞུགས་བཞག་ཆོག་འོ་དེ་ནང་བཞིན་ཅན་གྱི་ཚེ་འདི་ཉིད་ལ་ང་ཆོས་སྒོ་ལ་ཞུགས་ན་གཏམ་སྐད་གྲགས་ཆེན་པོ་ཐོབ་ས་རེད། སྙན་གྲགས་ཆེན་པོ་ཐོབ་ས་རེད། རྒྱུ་དང་འབྱོར་བ་ཆེན་པོ་ཐོབ་ས་རེད། འཁོར་དང་སློབ་མ་མང་པོ་ཐོབ་ས་རེད། དེ་འདྲའི་ཙམ་གྱི་ཆེད་དུ་ལ་ང་ཆོས་སྒོ་ཞུགས་པ་ཡིན་བསམ་པ་དེ་གི་དམིགས་ཡུལ་ཁྱོད་ག་རེ་བྱས་ནས་ཞུགས་ཡོད་རེད་ཟེར་ན། ཚེ་འདི་པའི་གི་གནས་སྐབས་ཙམ་གཅིག་ལ་ཁྱོད་ལ་བདེ་འབྲས་དང་། དེ་ནི་སྙན་གྲགས་ཙམ་གྱི་ཆེད་དུ་འཇིག་རྟེན་ཆོས་བརྒྱད་ཁོ་ནའི་གི་ཆེད་དུ་ཁྱོད་ཆོས་སྒོ་ལ་ཞུགས་ཡོད་རེད་མ་གཏོགས། ཐར་པ་ཐམས་ཅད་མཁྱེན་པའི་གི་འབྲས་བུ་ཡང་དག་ཐོབ་ས་བྱེད་པའི་གི་ལམ་གྱི་དམིགས་ཡུལ་བྱས་ནས་ཁྱོད་ཞུགས་མེད་པ་ཡིན་དུས། འོ་ད་དེའུ་དམ་པའི་ཆོས་ཀྱི་ལམ་འགག་ཡང་དག་པ་ལ་ཞུགས་པའི་ཚུལ་ཚད་དང་ལྡན་པ་ཅན་གྱི་རེད་ཡོད་མ་རེད་གསུངས་པ་རེད། ལེགས་སྨོན་གྱི་ཆེད་དུ་ཞུགས་པ་ཞེས་བྱའོ་བྱ་སྟེ་གསུངས་རེད། ད་ག་འདྲས་བྱེད་དགོས་རེད་ཟེར་ན། འཁོར་བ་མཐའ་དག་ལ་སྙིང་པོ་མེད་པ་ཤེས་ནས་ཐར་པའི་གི་ལམ་དོན་དུ་གཉེར་བས་ན་ཆོས་སྒོ་ཞུགས་ན་ནི། དེ་ནི་ལམ་གྱི་སྣེ་ཡོངས་སུ་ཟིན། བསྟན་པའི་གི་སྒོར་ཞུགས་པ་ཞེས་བྱ་གསུངས་རེད། བསྟན་པ་དམ་པའི་ཆོས་ཀྱི་ལམ་འགག་གི་ལམ་སྣེ་ཡོངས་སུ་ཟིན་པ་བྱེད་པ་དང་། བསྟན་པ་དམ་པའི་ཆོས་ཀྱི་སྒོར་ལ་ཡོངས་སུ་ཞུགས་པ་ཚད་དང་ལྡན་པ་ཚུལ་དང་མཐུན་པ་ཅན་གྱི་ཡིན་ན། ད་ག་འདྲས་བྱས་ནས་ཞུགས་དགོས་རེད་ཟེར་ན། འོ་ད་ཅི་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་པ་དེ་ཡང་སྡུག་བསྔལ་འབའ་ཞིག་པའི་གི་གནས་རེད། ངན་སོང་གསུམ་ལ་སྐྱེས་སོང་ན་ད་ཨ་ཅང་ཅང་ཡིན་དུས། མཐོ་རིས་གསུམ་དང་ངན་སོང་གསུམ་རིགས་དྲུག་སྟེ། རིགས་དྲུག་པའི་གི་སྡུག་བསྔལ་གནས་རིགས་དྲུག་པོ་གང་ལ་སྐྱེས་ཀྱང་འཁོར་བ་ཁ་ཅིག་རྩེ་ཙམ་ལ་བདེ་བ་ནམ་ཡང་ཡོད་པ་མིན་པ་ཅན་གྱི་ཐག་དེ་ཆོད་ནས། ཁམས་གསུམ་འཁོར་བ་ མཐོ་རིས་གསུམ་དང་ངན་སོང་གསུམ་པོ་ཡོངས་སུ་རྫོགས་པ་ཐམས་ཅད་ལ་བློ་ལྡོག་སྟེ་ཞེན་པ་ལོག་པ་ཅན་གྱི་སྙིང་པོ་མེད་པ་ཐག་ཆོད་པ་ཅན་གྱི་ཐག་ཆོད་གཏིང་ནས་རྙེད་དགོས་རྒྱུ་ཅན་གྱི་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་འཁོར་གསུམ་འཁོར་བ་འདི་ཐམས་ཅད་ལ་ཡང་གྲོལ་བ། གྲོལ་བར་བྱ་བའི་ཆེད་དང་། སེམས་ཅན་ཐམས་ཅད་ཡོངས་སུ་འདྲེན་པར་བྱེད་པའི་ཆེད་དང་། རང་ཉིད་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་བར་བྱེད་པའི་ཆེད་དང་། ཐར་པ་དང་ཐམས་ཅད་མཁྱེན་པ་བདེ་བ་ནས་བདེ་བའི་ལམ་དུ་ཕྱིན་པར་བྱེད་པའི་ཆེད་དུ། སངས་རྒྱས་ཀྱི་འབྲས་བུ་རྟེན་སྐུ་གསུམ། བརྟེན་པ་ཡེ་ཤེས་ལྔ་ལ་སོགས་པ་ཐམས་ཅད་དེ་རང་རྒྱུད་ལ་ཚུར་ཐོབ་པར་བྱ་བའི་ཆེད་དུ། དེ་ཐོབ་ཚར་སོང་ན་ཕན་པའི་འབྲས་བུ་ཅི་ཡོད་རེད་ཟེར་ན། མར་གྱུར་པའི་གི་སེམས་ཅན་ཡོངས་སུ་རྫོགས་པ་ཐམས་ཅད་ཡར་བསྐྱབ་པར་བྱེད་པ་ལ་མཁྱེན་པའི་ཡེ་ཤེས་ཀྱིས་དེ་དུས་འདོང་གི་རེད། བརྩེ་བའི་སྙིང་རྗེ་གིས་དེ་དུས་འདོང་གི་རེད། སྐྱོབ་པའི་ནུས་མཐུ་གིས་དེ་དུས་འདོང་གི་རེད། མཛད་པའི་འཕྲིན་ལས་ཀྱིས་དེ་དུས་འདོང་གི་རེད་བསམ་པ་ལྟ་བུ་དེ་འདྲའི་གི་ཀུན་སློང་བཟང་པོ་ཅིག་གིས་སློང་ནས་ཨ་ནི་དམ་པའི་ཆོས་སྒོར་ཞུགས་དགོས་པ་དེ་གིས། ཆོས་སྒོ་ལ་ཞུགས་པ་ཚོ་ནས་བཟུང་སྟེ་ལམ་སྣེ་ཡོངས་སུ་ཐར་པའི་གི་ལམ་སྣེ་ཡོངས་སུ་ཟིན་ཟིན་པ་ཅན་གྱི་ཡིན་དུས། བསྟན་པ་དམ་པའི་སྒོ་ལ་ཞུགས་པ་ཟེར་བའི་གི་ད་ཞུགས་ཚུལ་ཚད་དང་ལྡན་པ་ཅན་དང་ཚུལ་དང་མཐུན་པ་ཅན་གྱི་དེ་ལ་བྱ་དགོས་ཀྱི་ཡོད་རེད་བསམ་རེད་མ་གཏོགས། འཇིགས་སྐྱོབ་དང་དེ་ལས་སྨན་ཙམ་གྱི་ཆེད་དུ་ཞུགས་པ་ཙམ་གྱིས་ནི་དེ་ནི་དམ་པའི་ཆོས་སྒོར་ཞུགས། ཚད་དང་མཐུན་པ་ཅན་གྱི་ཚུལ་དང་མཐུན་པ་ཅན་གྱི་རེད་གི་མ་རེད་གསུངས་པ་ཅན་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ང་རང་ཚོ་གི་ཅིག་དགེ་རྩ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བ་ལྟ་བུ་མ་ཎི་རྡོག་གཅིག་འདོན་པ་དང་སྐོར་ར་ཚར་གཅིག་བསྐོར་བ་ལྟ་བུ་བསམ་མནོ་གཏོང་དགོས་པ། ཐར་པ་བྱང་ཆུབ་དོན་དུ་གཉེར་བ་ཅན་གྱི་དོན་གཉེར་བསྐོར་དགོས་པའི་རྒྱུ་མཚན། འདོན་དགོས་པའི་གི་རྒྱུ་མཚན་གྱི་དམིགས་ཡུལ་དེ་ཐར་པ་བྱང་ཆུབ་དོན་དུ་གཉེར་བ་ཅན་གྱི་ཀུན་སློང་རྣམ་དག་ཅིག་གིས་རྩིས་ཟིན་དགོས་རྒྱུ་ཡོད་ཚུལ་དེ་ཟིན་སོང་ན། ཨ་ནི་ཐར་པ་བྱང་ཆུབ་ཀྱི་རྒྱུ་བྱས་ནས་འགྲོ་ཚུལ་དེ་ལྟ་བུ་ཅན་གྱི་དེ་དམ་པ་གསུམ་གྱིས་རྩིས་མ་ཟིན་པའི་དགེ་རྩ་ཐམས་ཅད་ནི་དེ་ཐར་པ་བྱང་ཆུབ་ཀྱི་རྒྱུ་དུ་མི་འགྱུར་བ་དང་ཐེག་པ་ཆེན་པོའི་གི་དགེ་རྩ་ལའང་མི་འགྱུར་བའི་གི་ཚུལ་ད་མདོ་རྒྱུད་མན་ངག་བསྟན་བཅོས་ཐམས་ཅད་ནང་དུ་བྱུང་འདུག་རྒྱུ་ཅན་དོན་གྱི་སྙིང་པོ་འདྲ་བོ་དེ་སོགས་ཐམས་ཅད་རེད། དོན་དག་གཅིག་པ་གཅིག་སེམས་རེད། ཞུགས་པ་ཞེས་བྱ་གསུངས་རེད། དེ་བསྟན་པ་ལ་ཞུགས་ཀྱང་ནི་དགེ་བའི་བཤེས་གཉེན་གྱིས་མ་ཟིན་ན་ནི་མི་ཕན་པས་གསུངས་རེད། ད་ཆོས་སྒོ་ཞུགས་ཀྱི་བསྟན་པ་གནད་དུ་དེའི་རྗེས་འཇུག་གཞན་ཞིག་སྙིང་ནས་བརྩེ་བ་གསུངས་ཏེ་གཞན་གྱི་སེམས་ཅན་གཞན་དག་སྙིང་བརྩེ་བ་ཆེན་པོས་རྗེས་སུ་ཡོངས་སུ་ཟིན་པར་བྱེད་པའི་བཤེས་གཉེན་དམ་པ་ཅིག་དགོས་ཀྱི་རེད། མ་གཏོགས་རྗེས་སུ་འཛིན་བྱེད་གྱུར་པའི་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པའི་བཤེས་གཉེན་དམ་པ་ཅིག་གིས་མ་ཟིན་མ་འཕྲད་ན་ནི་རང་ཉིད་བསྟན་པ་དམ་པའི་ཆོས་ཀྱི་སྒོ་ལ་ཞུགས་བསམ་པ་ལྟ་བུ་དང་ཐར་པ་བྱང་ཆུབ་སྒྲུབ་པའི་ལམ་ལ་ང་ཞུགས་ཀྱི་ཡིན་བསམ་པ་ལྟ་བུ་ཅིག་སྡུག་བསྔལ་རྒྱུ་འབྲས་གཉིས་པོ་སྤོང་བའི་ཆེད་དུ་ང་བསྟན་པ་དམ་པའི་ཆོས་སྒོར་ཞུགས་བསམ་པ་ལྟ་བུ་ཅིག་ཡོད་ན་ཡང་ཞུགས་ན་ཡང་ཕན་བདེ་གྲུབ་འབྲས་ཁ་ལག་བསྟར་བསྟར་རུང་ནི་ལག་ལེན་བསྟར་རུང་དུ་ལག་བསྟར་དུ་འགྱོ་ཐུབ་ཀྱི་མ་རེད་གསུངས་རེད། ཁ་ཡོད་ལག་ཡོད་ཀྱི་ཕན་པ་འབྲས་བུ་བྱུང་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ཕན་འབྲས་དེ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་བྱུང་དགོས་ཀྱི་ཡོད་ན་བླ་མ་དགེ་བའི་བཤེས་གཉེན་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་དགོས་པའི་བཤེས་གཉེན་དམ་པས་ཡོངས་སུ་ཟིན་དགོས་ཀྱི་རེད་གསུངས་རེད། དགེ་བའི་བཤེས་གཉེན་གྱིས་མ་ཟིན་ན་ནི་མི་ཕན་ཏེ། དེ་ཡང་རྫོགས་སངས་རྒྱས་ཤཱཀྱ་ཐུབ་པ་གི་མདོ་སྡུད་པ་ལས། སངས་རྒྱས་ཆོས་རྣམས་དགེ་བའི་བཤེས་ལ་བརྟེན་ཏོ་ཞེས། ཡོན་ཏན་ཀུན་གྱི་མཆོག་མངའ་རྒྱལ་བས་དེ་སྐད་གསུངས་ཞེས་པ་ལྟར་བཀའ་རྒྱ་ཆེ་ལམ་དྲང་མོ་ཤེས་བྱའི་གི་མཐའ་ལ་ཟད་དུས་མེད་པས་ན་བླ་མའི་གདམས་ངག་ལ་མ་བརྟེན་པར་ཆོས་ཐམས་ཅད་ཀྱི་གནད་བསྡུས་ནས་ཉམས་སུ་ལེན་མི་ཤེས་ཏེ་གསུངས་པ་རེད། དེ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་དང་གི་ཆོས་གསུངས་རེད། འབྲས་བུ་གི་སངས་རྒྱས་བཅོམ་ལྡན་འདས་དང་ས་གི་བསྡུས་ཡོད་པའི་ཅན་གྱི་རྟེན་སྐུ་བརྟེན་པ་ཡེ་ཤེས་མཛད་པ་འཕྲིན་ལས་དང་བཅས་པ་ཡོངས་སུ་རྫོགས་པ་ཐམས་ཅད་དེ་ཆོས་རྣམས་ག་ནས་བྱུང་རྒྱུ་རེད་ཟེར་དུས་རྐྱེན་དགེ་བའི་བཤེས་གཉེན་ཅིག་ལ་བརྟེན་ནས་བྱུང་དགོས་པ་ཤ་སྟག་མ་གཏོགས་གྱུར་པའི་དགེ་བའི་བཤེས་གཉེན་དེ་གི་བཀའ་དྲིན་ལ་བརྟེན་ནས་བྱུང་བའི་སངས་རྒྱས་ཀྱི་རྟོགས་པ་སངས་རྒྱས་ཀྱི་སྐུ་སངས་རྒྱས་ཀྱི་ཡོན་ཏན་སངས་རྒྱས་ཀྱི་འབྲས་བུ་མཛད་པ་འཕྲིན་ལས་བཅས་པ་ཐམས་ཅད་དགེ་བའི་བཤེས་གཉེན་ལ་བརྟེན་ནས་མ་བྱུང་བ་དེ་རྐང་ཐིག་ཙམ་གྱིས་ད་མཛུབ་མོ་བཙུགས་ས་རག་གི་མ་རེད་གསུངས་རེད། དེ་ཡིན་དུས་དུས་གསུམ་སངས་རྒྱས་ཐམས་ཅད་ཀྱང་བླ་མ་དག་ལ་བརྟེན་ནས་བྱུང་གསུངས་ཡོད་པ་ལྟ་བུ་སྟེ། བླ་མ་སངས་རྒྱས་བླ་མ་ཆོས་དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་སྐུ་གསུང་ཐུགས་ལ་འདུད་གསུངས་ཡོད་རྒྱུ་འདྲ་བོ་གི་དོན་དག་དེ་ཡིན་དུས། སངས་རྒྱས་ཐམས་ཅད་ཀྱི་འབྲས་བུ་གི་རྟེན་སྐུ་བརྟེན་པ་ཡེ་ཤེས་ལམ་དུ་བཅས་པ་ཐམས་ཅད་ཅིག་གི་དེ་ནི་ཡོན་ཏན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་རྐྱེན་དགེ་བའི་བཤེས་གཉེན་ཁོ་ལ་བརྟེན་ནས་བྱུང་དགོས་པ་ཤ་སྟག་རེད་ཟེར་ནས། དེ་ཡོན་ཏན་ཀུན་གྱི་དེའི་དོན་དག་དེ་ཚང་མ་ཤེས་མཁན་ཐམས་ཅད་ཤེས་པ་རབ་ཀྱི་ཤེས་ཤེས་གཉིས་ཀྱི་ཤེས་པ་མཐའ། ཤེས་བྱ་ཐམས་ཅད་ཤེས་ཤེས་གཉིས་ཀྱི་རྫོགས་པ་རབ་ཀྱི་མཐའ་ཕྱིན་ཚར་འཇོག་གི་རྫོགས་པའི་སངས་རྒྱས། རྟོགས་བྱ་ཐམས་ཅད་རྟོགས་པ་རབ་ཀྱི་མཐའ་ཕྱིན་ནས་རྟོགས་པ་རབ་ཀྱི་རྫོགས་ཟིན་པ་ཅན་གྱི་རྫོགས་པའི་སངས་རྒྱས་དེ་དག་ཐམས་ཅད་ཀྱིས་དེ་ནི་ཐག་དེ་བཅད་ནས་དེ་གསུངས་ཀྱང་འདུག་གསུངས་རེད། མདོ་རྒྱུད་མན་ངག་ཐམས་ཅད་ལ་བྱུང་ཀྱང་འདུག་གསུངས་རེད། མཆོག་གི་ལྔ་པས་དེ་སྐད་གསུངས་ཞེས་པ་ལྟར། དེ་ནི་རྒྱལ་བའི་གི་བཀའ་ཟེར་མཁན་དེ་ནི་ཧ་ལས་པ་ཅིག་ད་སྟོན་པ་སྐུ་གསུམ་གྱི་བཀའ་ཐམས་ཅད་ཀྱི་དོན་དག་ནི་རྒྱ་དེ་ཆེ་ཐིག་ཁོ། ལུང་གི་སྐོར་དེ་སོགས་ཐམས་ཅད་མདོ་སྡེ་སྣོད་གསུམ་སྔགས་རྒྱུད་སྡེ་གི་ཆོས་ཕུང་84000་ལ་སོགས་པ་གྲངས་དེ་མང་ཐིག་ཁོ། ཤེས་ཀྱི་མཐའ་ལ་ད། རྒྱལ་དབང་ཀློང་ཆེན་རབ་འབྱམས་པའི་གསུངས་པ་ནང་བཞིན་གཅིག་གིས་གཅིག། ཤེས་བྱ་ནམ་མཁའི་གཟའ་སྐར་འདྲ། བསླབ་དགོས་གནས་ལ་ཟད་མཐའ་མེད་གསུངས་པ་ལྟ་བུ་ཅན་གྱི་ཅི་བསླབ་དགོས་ས་གི་གནས་དང་ཤེས་དགོས་ས་གི་གནས་དང་ཤེས་བྱ་ཐམས་ཅད་དེ་མཐའ་ཡས་ཐིག་གོ་མུ་དེ་མེད་ཐིག་གོ་ནས། དེ་ཅིག་ཁ་ལག་བདེ་དུ་འཇོག་དགོས་ན་དགེ་བའི་བཤེས་གཉེན་གྱི་རྐྱེན་ཅིག་ལ་མ་བརྟེན་ན། རང་ཉིད་རང་དགར་ཅིག་ཐུགས་སུ་ཆུད་ཐབས་འདྲ་པོ་ཅིག་དང་ལག་ལེན་བསྟར་ཐབས་འདྲ་པོ་དང་ལག་ལེན་བསྟར་ནུས་ཐབས་འདྲ་པོ་ཅིག་རྩ་བ་ཉིད་ནས་མེད་པ་ཅན་གྱི་དེ་འདྲའི་རིགས་དེ་ཡོད་པ་ཡིན། དེ་དག་ཐམས་ཅད་ཀྱི་རྒྱ་ཆེ་བའི་གི་རྒྱལ་བའི་གི་བཀའ། གྲངས་མང་པོའི་གི་རྒྱལ་བའི་གི་ལུང་། འོ་མཐའ་ཡས་པའི་གི་ཤེས་བྱའི་གི་གནས་ཐམས་ཅད་ཀྱི་གནད་འགག་ཐམས་ཅད་ཀྱི་མན་ངག་ཉམས་མྱོང་དང་ལྡན་པ་གཅིག་གི་གནད་དུ་དྲིལ་ནས་དེ་དགེ་བའི་བཤེས་གཉེན་གྱི་མན་ངག་ཟེར་ག་ཅིག་ཅིག་དེ་ལ་བརྟེན་ནས་དེ་ནི་ཉམས་སུ་ལེན་དགོས་ཀྱི་རེད་མ་གཏོགས། བླ་མ་དགེ་བའི་བཤེས་གཉེན་གྱི་གནད་ཐམས་ཅད་ཚུར་བསྡུས་བསྟན་དགོས་པའི་གི་མན་ངག་གི་ཉམས་ལེན་དེ་ལ་མ་བརྟེན་ན་རང་ཉིད་ཁ་ལག་བདེ་དུ་འཇོག་ཐབས་རྩ་ནས་མེད་པ་ཅན་གྱི་རེད་བསམ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཉམས་སུ་ལེན་མི་ཤེས་ཏེ། དེ་སྔ་མའི་གི་ལོ་རྒྱུས་ཐོག་ལ་བཞག་དགོས་པ་ན་སྔོན་ཇོ་བོ་བོད་དུ་བྱོན་དུས་ཁུ་རྔོག་འབྲོམ་གསུམ་གྱིས་གསུངས་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ཚར་བའི་གནས་སྐབས་ན་སྐབས་དེ་དུས་ཁོང་གི་སྐུ་མདུན་ལ་ཁུ་རྔོག་འབྲོམ་གསུམ་ཡར་བཅར་བ་རེད་གསུངས་རེད། དེ་ནས་གནུབས་ཁུ་ལུང་པ་ཁོང་དང་སྐྱ་ཡིག་བཅས། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་དང་གཉན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོང་རྣམ་པ་གསུམ་ལ་དེ་ཁུ་རྔོག་འབྲོམ་གསུམ་གསུང་གི་རེད། ཁོང་གསུམ་པོ་དེ་ཇོ་བོ་རྗེ་གི་སྐུ་མདུན་ལ་ཡར་བཅར་འགྲོ་དུས། རྟེན་གྱི་གང་ཟག་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་བཀའ་བསྟན་བཅོས་ཀྱི་གཞུང་དང་བླ་མའི་གདམས་ངག་གང་གཙོ་ཆེ་ཞེས་ཞུས་པས་གསུངས་རེད། དེ་ཁུ་རྔོག་འབྲོམ་གསུམ་གྱིས་ཇོ་བོ་རྗེ་ལ་ཡར་བཀའ་འདྲི་ཞུས་པ་རེད། མི་གཅིག་གལ་ཏེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་ན། ཐོབ་པའི་གི་ཚུལ་དེ། རྒྱལ་བའི་གི་བཀའ་ཐམས་ཅད་དང་རྗེས་འཇུག་མཁས་པའི་གི་བསྟན་བཅོས་ཐམས་ཅད་ཀྱི་གཞུང་ལུགས་དེ་གི་དེ་ནི་སློབ་སྦྱོང་བྱེད་རྒྱུ་དང་གཞུང་ལུགས་ཐམས་ཅད་ལ་སྦྱོང་བརྡར་སྤྲད་རྒྱུ་མཁས་པར་བྱེད་རྒྱུ་དེ་རྩ་ཆེ་བ་ཅིག་འདི་གནད་འགག་ཆེ་བ་ཅིག་རེད་དོ། བླ་མ་ཡང་དག་པའི་གི་བླ་མ་ཅིག་གི་མན་ངག་ལ་བརྟེན་ནས་སངས་རྒྱས་ཐོབ་པ་བྱེད་པའི་གི་གནད་འགག་དེ་བླ་མའི་མན་ངག་གཉིས་པོ་དེ་ག་འདྲའི་རྩ་ཆེ་བ་ཅིག་གི་རེད། ག་འདྲའི་གལ་ཆེ་གི་རེད་ཟེར་ནས་ཨ་ནི་ཡར་ཞུས་འདུག་གསུངས་རེད། ཇོ་བོ་རྗེ་ལྷ་གཅིག་ལ། ད་འདི་པང་ཀ་ར་ཨ་ཏི་ཤ་ཁོང་རེད། ཁོང་ལ་ཡར་གི་དེ་འདྲའི་བཀའ་འདྲི་ཞུས་འདུག་གསུངས་རེད། ཞུས་པས་ན། དེ་ཇོ་བོ་རྗེ་གིས་མར་ལན་གསུང་དགོས་རེད། དེ་བླ་མའི་གདམས་ངག་གཙོ་ཆེ་གསུངས་གསུངས་རེད། འོ་ད་མདོ་རྒྱུད་བསྟན་བཅོས་མན་ངག་རྒྱ་ཆེན་པོ་གྲངས་མང་པོ་ཡོད་རེད་དེ། དེ་དག་ཐམས་ཅད་ལས་ཀྱང་རང་གི་རྒྱུད་ཡོངས་སུ་ཟིན་བྱེད་གྱུར་པའི་གི་རྐྱེན་དགེ་བའི་བཤེས་གཉེན་གཅིག་གི་གདམས་ངག་དེ། ད་མདོ་བསྟན་བཅོས་ཐམས་ཅད་ལས་ཀྱང་ད་གནད་འགག་དེ་ཆེ་གསུངས་རེད། ཐར་པ་དང་བྱང་ཆུབ་ཀྱི་འབྲས་བུ་གི་གོ་འཕང་ཅིག་ཐོབ་དགོས་པའི་གང་ཟག་དེ་ལ་དེ་གཉིས་པོ་གདམ་ཁ་བྱས་ན་བླ་མའི་གདམས་ངག་དེ་གཙོ་ཆེ་བ་ཡིན་གསུངས་ནས་དེ་ཇོ་བོ་རྗེ་གིས་མར་ལན་བཏབ་འདུག་གསུངས་རེད། དེ་གཙོ་ཆེ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དེ་ཅི་ལགས་ཟེར་ནས་ཡོང་རྒྱུ་དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ནས་ཁུ་རྔོག་འབྲོམ་གསུམ་གྱིས་ཡང་བསྐྱར་ཡར་ཞུ་དུས་ཞུས་པས་ན། སྡེ་སྣོད་གསུམ་ཁ་ཏོན་དུ་བྱེད་ཤེས་ཤིང་། ཆོས་ཐམས་ཅད་ཀྱི་མཚན་ཉིད་ལ་མཁས་ཀྱང་ཉམས་སུ་ལེན་པའི་དུས་བླ་མའི་གདམས་ངག་གི་ལག་ལེན་མེད་ན་ཆོས་དང་གང་ཟག་ཡ་བྲལ་དུ་འགྲོ་གསུངས་གསུངས་ཏེ། དེ་ཇོ་བོ་རྗེ་གིས་ཡང་བསྐྱར་མར་རྒྱུ་མཚན་གསུངས་པ་རེད། དེ་རྒྱུ་མཚན་ག་རེ་ཟེར་ན། ད་ཆོས་ཀྱི་ཕུང་པོ་སྡེ་སྣོད་གསུམ་གསུངས་འདུག་སྡེ་སྣོད་གསུམ་ཟེར་ད་ལྟ་བཀའ་འགྱུར་རིན་པོ་ཆེའི་ཁྲོད་ལ་ཡོད་དགོས་པའི་དུམ་པ་109། ཁ་སྐོང་ལ་སོགས་པ་ཡར་བརྒྱབ་ནས་དུམ་པ་109་ཟེར་ནས་བརྩི་འདུག་རྒྱུ་ཅན་ད་དེ་ནི་ཐམས་ཅད་རེད། སྡེ་དགེ་སྤ་གོང་ཆོས་མཛོད་ཆེན་པོའི་ནང་ལ་ཡོངས་སུ་གསོག་བཞིན་པ་ཅན་གྱི་ད་ལྟའི་ང་རང་ཚོ་དུམ་པ་བརྒྱ་དང་དེ་ནི་བརྒྱད་དགུ་ཅིག་ཡོད་དགོས་པ། འོ་དེ་སོགས་ཐམས་ཅད་ལ་སྡེ་སྣོད་གསུམ། མདོ་སྡེའི་སྡེ་སྣོད་དང་འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད་དེ་སྡེ་སྣོད་རྣམ་པ་གསུམ་སུ་འདུལ་བ་མདོ་སྡེ་མངོན་པ་དེ་སྡེ་གི་བརྗོད་གཞིའི་སྡེ་སྣོད་གསུམ་གྱི་བྱ་དེའི་བརྗོད་བྱ་བསླབ་པ་གསུམ་གསུངས་དགོས་པ་ཅིག་དེ་རེད། དེའི་སྡེ་སྣོད་གསུམ་པོ་དེ་ཉི་མ་རེ་རེ་ལ་ཁ་འདོན་བྱས་ནས་འདོན་ཤེས་མཁན་ཅིག་དང་། དེ་འདྲའི་གི་མཁས་པ་པཎྜི་ཏ་ཅན་ཅིག་ཡིན་ན་ཡང་། ཆོས་ཐམས་ཅད་ཀྱི་མཚན་ཉིད་ཡོངས་སུ་རྫོགས་པ་གསུངས་དུས་གོང་ལ་ད་མཚན་ཉིད་གྲྭ་ས་ལ་ཞུགས་མཁན་ཧ་ཅང་གི་ཅིག་རྟགས་དང་གཏན་ཚིགས་རྟོག་གེའི་རིགས་པ་ལ་སོགས་པ་ཐམས་ཅད་ཧ་ལས་པའི་གི་མཁས་པ་ཕུལ་དུ་བྱུང་ཟིན་པ་དེ་འདྲའི་ཅན་གྱི་མཁས་པ་ཅིག་ཡིན་ན་ཡང་། རང་གི་ཉམས་རྒྱུད་ལ་ཡོངས་སུ་བཞག་ནས་མདོ་བསྟན་བཅོས་ལ་སོགས་པ་དང་སྡེ་སྣོད་གསུམ་གྱི་དོན་ཐམས་ཅད་དེ་རང་རྒྱུད་ལ་གཅིག་ཏུ་བཞག་ནས་ལུས་ངག་ཡིད་གསུམ་གྱི་ལག་ལེན་དུ་བསྟར་ཏེ་ཉམས་ལེན་བྱེད་འོང་པའི་གནས་སྐབས་ན་བླ་མའི་མན་ངག་ཅིག་ལ་བརྟེན་ནས་ཉམས་སུ་ལེན་དགོས་ཀྱི་རེད་མ་གཏོགས། བླ་མའི་མན་ངག་གིས་ཡོངས་སུ་མ་ཟིན་པ་ཅིག་ལ། ཨེ་ནི་ཅིག་རྒྱལ་བའི་གི་བཀའ་བསྟན་བཅོས་ལ་སོགས་པ་དེ་དག་ཐམས་ཅད་ཀྱི་དོན་དང་རང་གི་རུ་སེམས་རྒྱུད་གཉིས་པོ་དེ་འབྲེལ་བ་འདྲ་གྲུབ་ཐབས་རྩ་ནས་ཡོད་མ་རེད་གསུངས་རེད། མདོ་རྒྱུད་མན་ངག་བསྟན་བཅོས་ཐམས་ཅད་ཀྱི་དོན་དག་དེ་དང་རང་རྒྱུད་གཉིས་པོ་དེ། ཆོས་གྲོལ་བྱེད་དང་རྒྱུད་གྲོལ་བྱ་གཉིས་པོ་དེ་གྲོལ་བྱ་གྲོལ་བྱེད་ཀྱི་འབྲེལ་བ་དེ་བླ་མའི་མན་ངག་གི་དེ་ནི་གདམས་ཤེས་པ་ཅིག་དང་བླ་མའི་མན་ངག་ལ་བསླབ་མཁས་པ་ཅིག་གི་ཐོག་ནས་རྗེས་ནས་འབྲེལ་བ་དེ་གྲུབ་ཐུབ་ཀྱི་རེད་མ་གཏོགས་བླ་མའི་གདམས་ངག་ལ་མ་བརྟེན་ན། རང་རྒྱུད་གྲོལ་བྱ་སྤྱོད་པའི་སེམས་འདི་དང་གྲོལ་བྱེད་སྤྱོད་པའི་དམ་པའི་ཆོས་བཀའ་བསྟན་བཅོས་ཟེར་བ་དེ་སོགས་ཐམས་ཅད་ཀྱི་དོན་དག་གཉིས་པོ་དེ་འབྲེལ་བ་གྲུབ་ཐབས་རྩ་ནས་མེད་པ་ཡིན་ཏེ་ཡ་བྲལ་དུ་འགྲོ་གི་རེད་གསུངས་རེད། ཆོས་དང་གང་ཟག་ཡ་བྲལ་དུ་འགྲོ་གསུངས་པ་རེད། ད་དེ་ཡིན་ཚུལ་དངོས་གནས་རེད། ཅིག་ལག་བསྟར་དེ་དེ་ཐོག་ལ་བསམ་བློ་གཏོང་རྒྱག་པ་ཡིན་ན་ཅིག་མཁས་ཅིག་མཁས་དགོས་ན་དང་། སྟོན་པ་རྫོགས་པའི་སངས་རྒྱས་སྐུ་དངོས་པོ་བཞུགས་པའི་དུས་སྐབས་ནས་དུས་ད་ལྟའི་བར་དུ་ལ་ལོ་གྲངས་2500ལྷག་ཙམ་དེ་འགྲོ་གི་ཡོད་རེད། མཁས་རིག་ཡོན་ཏན་གྱི་སྒོ་ནས་བྱས་ན་སྟོན་པ་བདེ་བར་གཤེགས་པ་ཤཱཀྱ་ཐུབ་པ་ཁོང་ལ་འགྲན་ཟླ་བྱེད་ཐུབ་མཁན་གྱི་མཁས་པ་དེ། བདུད་ལྷས་བྱིན་ཁོ་རེ་མ་གཏོགས་གྱུར་པའི་གི་འཇིག་རྟེན་ཁམས་འདི་ལ་ད་ལོ་གྲངས་12500 600མི་དགོས་ཀྱི་སྟོང་ཕྲག་ཁྲི་ཕྲག་ད་བྱུང་མ་ཐུབ་པ་རེད། བྱུང་མ་མྱོང་པ་རེད་བ། སྟོན་པ་བདེ་བར་གཤེགས་པ་གི་ཆོས་འཁོར་རིམ་པ་གསུམ་བསྐོར་བའི་སྡེ་སྣོད་གསུམ་པོ་ཐམས་ཅད་དེ་སྟོན་པ་བདེ་བར་གཤེགས་པའི་ཞལ་ནས་ཐ་ར་ར་སྐྱོར་རྒྱུ་ཡོད་པ་ནང་བཞིན་བྱས་ནས་སྐྱོར་ཐུབ་མཁན་དང་འདོན་ཐུབ་མཁན། མཚན་ཉིད་ཐམས་ཅད་ཡོངས་སུ་ཁོང་དུ་ཆུད་ནས། སྟོན་པ་བདེ་བར་གཤེགས་པ་ཁོ་ལ་ཁ་གཏད་འགྲན་ཟླ་བྱེད་ཐུབ་མཁན་ཅན་གྱི་དེ་ནི་མཁས་པ་དེ་སུ་རེད་ཟེར་ན་བདུད་ལྷས་བྱིན་ཁོ་གཅིག་པོ་རེད། ཁོ་གཅིག་པོ་གཅིག་དེ་ཁོ་གཅིག་པོ་རེད་མ་གཏོགས་ཤཱཀྱ་ཐུབ་པ་འགྲན་བསྡུར་ཚུགས་མཁན་སུ་གཅིག་ཡོད་མ་རེད། ད་ཁོ་གི་འགྲན་དེ་བསྡུར་འོང་དུས་ཙ་ནས་སྟོན་པ་བདེ་བར་གཤེགས་པ་ལ་ཡོད་མཁན་ཁོའི་ཁ་གཏད་གཅོག་མི་ཐུབ་མཁན་གྱི་ད་ཁྱད་ཆོས་དེ་ག་རེ་འདུག་ཟེར་དུས་ཙ་ནས། སྟོན་པ་བདེ་བར་གཤེགས་པ་ས་ལ་རྐང་པ་བཙུགས་ལ་འགྲོ་ན་ཡང་། སྟོན་པའི་གི་རྐང་པ་དེ་ས་ལ་རྩ་ནས་མི་ཐུག་ནས་ས་དང་རྐང་པ་གཉིས་ཀྱི་བར་དུ་ལ་མཚམས་སོ་ར་དོ་ཙམ་སོ་ར་4ཙམ་གྱི་དེ་ནི་མཚམས་བྱས་འདུག་བྱེད་ཀྱི་འདུག་ང་གི་རྐང་པ་དེ་ས་ལ་ཐུག་འགྲོ་གི་འདུག་ཁྱད་པར་གཅིག་དེ་ཡིན་ཟེར་གི་ཡོད་རེད། སྟོན་པ་བདེ་བར་གཤེགས་པའི་ན་བཟའ་སྐུ་ལ་མནབས་འོང་པའི་གནས་སྐབས་ན་སྐུ་ལུས་ལ་དང་ན་བཟའ་གཉིས་ཀྱི་བར་དུ་ལ་མི་རིང་ནས། སོར་མོ་4དང་སོར་མོ་དོ་གི་དེ་ནི་མཚམས། ངའི་གོས་ལོག་གོན་ཚད་ཐམས་ཅད་ང་རང་ཤ་གི་ལུས་པོ་ལ་ཐུག་འགྲོ་གི་འདུག་ཟེར། འོ་དེ་ཁྱད་པར་ཅིག་རེད། སྟོན་པ་བདེ་བར་གཤེགས་པ་ཁོ་འགྲོ་ན་འདྲ་འདུག་ན་འདྲ་འོད་འདམ་པ་གང་གི་ཁྱད་པར་དེ་འདུག་ཟེར། ཁོའི་མགོ་ལ་ནང་ལ་འོད་འདམ་པ་གང་གི། ངའི་མགོ་ལ་དེ་འོད་དེ་མི་འདུག་ཟེར། དེ་རང་གི་ཁྱད་པར་རེད་མ་གཏོགས་གཞན་སྟོན་པ་ཁོ་དང་ང་གཉིས་པོ་དེ་ཁྱད་པར་དེ་འདྲ་ཙམ་ཡང་མེད་ཟེར་བའི་གི་ཁོ་ལ་དེ་འདྲའི་གི་མཁས་རིག་ཡོན་ཏན་གྱི་ཁོ་ལ་ཡོད་པ་དེ་ལ་བརྟེན་ནས་ཁོས་འགྲན་ཟླ་བྱ་ཐུབ་མཁན་གྱུར་པའི་གི་ནུས་པ་དེ་བྱུང་བ་རེད། དེ་ལ་བརྟེན་ནས་ཁོ་ལ་འགྲན་སེམས་དེ་བྱུང་བ་རེད། འགྲན་སེམས་དེ་ལ་བརྟེན་ནས་ཨ་ནི་ཁོ་གི་དགེ་འདུན་འཁོར་ལོ་གི་དབྱེན་བྱས་པ་རེད་བ་ད། སྟོན་པ་བདེ་བར་གཤེགས་པ་དེ་ཕར་བསད་ཕར་བཀྲོངས་བཞག་ན་འཇིག་རྟེན་ཁམས་འདི་ལ་ད་ཨང་དང་པོ་དེ་ང་མ་གཏོགས་འགྲོ་ས་མི་འདུག་ཟེར་ནས་ནི་སྟོན་པ་བདེ་བར་གཤེགས་པ་མཚོན་ཆ་གི་ཆར་ཕབ་པ་རེད། རྡོ་བརྒྱབ་པ་རེད། དུག་དྲངས་པ་རེད། འདྲ་མི་འདྲ་བྱས་པ་རེད། དེ་མ་ཟད་པ་གི་དགེ་འདུན་འཁོར་ལོ་གི་ཆོས་འཁོར་བསྐོར་བཞིན་པའི་སྐབས་སུ་ཁོ་གི་དབྱེན་བྱས་ནས། ཨ་ནི། དེ་གདན་དུ་སོང་མཁན་གྱི་ཀླད་སྟོང་བ་མང་པོ་ཅིག་གི་སྐབས་དེ་དུས་སྟོན་པ་བདེ་བར་གཤེགས།